དངོས་གནས་ཅིག་གི་ད་སློབ་གཉེར་ཚིག་གི་སྒྲོ་འདོགས་བཅད་བཞག་པ་བརྒྱ་དང་སྟོང་གི་ནང་ལོགས་ལ་ཡ་དོན་གྱི་སྒྲོ་འདོགས་ཆོད་བསྡད་མཁན་ཅིག་གི་ཁ་ཤས་ཤིག་ཡོད་པ་ཡིན་ན་འདི་རྒྱབ་རྟེན་གྱི་མ་རྩ་རེད། ཚིག་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་རྒྱབ་རྟེན་མ་རྩ་མེད་ན་ཁག་པོ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་ང་ཚོ་ནམ་རྒྱུན་ད་དགའ་ལྡན་ལྷ་བརྒྱ་མའི་ནང་ལ་ཡ། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས། ད་ཡན་ལག་བདུན་པའི་ཡི་རང་ལ་རྗེས་སུ་ཡི་རང་བྱེད་སྟངས་དེ་འདྲ་གསུངས་འདུག་ག། འོ་ད། མདུན་ན་དཔལ་ལྡན་བཟང་པོ་མར་པས་དེ་མཛད་མཁན་དེ་བྱས་ནས་འོ་ད། རྗེ་རིན་པོ་ཆེ་གི་རྣམ་པར་ཐར་པ་དེ་ལ་ང་ཚོས་ཡི་རང་བྱེད་དུས་ཙང་ནས་སོ་སོ་རང་ཉིད་གང་རྗེས་སུ་ཡི་རང་བྱེད་ཡ་དེ་ལ་མིག་དཔེ་བལྟས་ནས་ཁ་མིག་ཡར་ལྟ་བྱས་ནས་དེ་ནང་བཞིན་ཞིག་གི་ད་སོ་སོས་བྱེད་དགོས་རེད། དེ་འདྲ་ཡིན་དུས་མང་དུ་ཐོས་པ་དང་སྒྲུབ་ལ་བརྩོན་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་དག་ཀྱང་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་གི་གཞན་དབང་ལ་མི་གཏོང་བ་ཅིག་དགོས་ཀྱི་ཡོད་རེད། འོ་དེ་ང་བཤད་སྙིང་འདོད་སོང་།